རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་5 པའི་ཚེས་20དང་སྤྱི་ཟླ་7 པའི་ཚེས་18 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཁ་སང་ཧྥ་རན་སི་ནང་དུ་དེ་སྔ་རྒྱ་མི་གསུམ་ནས་བོད་མི་ཞིག་རྐྱེན་ལམ་དུ་བཏང་བར་ངག་བཅད་ཀྱི་གཞི་རྒྱ་ཆེ་བའི་གོམ་བགྲོད་ཞིག་སྤེལ་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་ཕྱི་ཚེས་17རེས་གཟའ་ཉི་མའི་ཉིན་ཧྥ་རན་སིའི་བོད་རིགས་ཚོགས་པའི་གོ་སྒྲིག་འོག་ས་གནས་ཚོགས་པ་ལྔས་མཉམ་རུབ་ཀྱིས་ཟླ་འདིའི་ཚེས་11ཉིན་ཧྥ་རན་སིའི་བྱང་ཕྱོགས་ནོར་མན་ཌིའི་མངའ་ཁུལ་སེན་ལིའོ་ནར་ས་གནས་སུ་རྒྱ་མིའི་ཟ་ཁང་ཞིག་གི་ནང་ལས་མི་གནང་བཞིན་པ་བོད་པའི་གཞོན་སྐྱེས་ཤིག་ཟ་ཁང་སྦྱིན་བདག་གཙོས་པའི་རྒྱ་མི་ཁག་ཅིག་གིས་གྲི་བརྒྱབ་སྟེ་འདས་གྲོངས་སུ་གྱུར་ཡོད་པར་གདུང་སེམས་མཉམ་སྐྱེད་ཀྱིས་ངག་བཅད་མྱ་ངན་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད་འདུག་ལས་འགུལ་ནང་སྦིར་སེལ་རང་གཞུང་སྐུ་ཚབ་དོན་གཅོད་དང་ས་གནས་དོན་གཅོད་འབྲེལ་མཐུད་པ། ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་གཉིས་ལ་སོགས་པའི་བོད་མིའི་ལས་ཀྱི་སྣེ་མོར་ཞུགས་པའི་མི་སྣ་ཚོས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་སྐབས་དེར་ཧྥ་རན་སི་གི་བོད་མི་ཙམ་མ་ཟད་སྦེལ་ཇམ་ནས་ས་གནས་ཀྱི་གཞོན་ནུའི་ཚོགས་པ་བོད་རིགས་མི་མང་300ཙམ། ཡུ་རོབ་རྒྱལ་ཁབ་གཞན་ཁག་ཅིག་གི་བོད་རིགས་མི་མང་དང་བོད་ཀྱི་གྲོགས་པོ་ལ་སོགས་པ་མི་གྲངས་1000མ་ཟིན་ཙམ་གྱིས་མཉམ་ཞུགས་གནང་སྟེ་ཞི་བའི་ངག་བཅད་མྱ་ངན་གྱི་གོམ་བགྲོད་ལས་འགུལ་སྤེལ་གནང་འདུག་གོམ་བགྲོད་སྐབས་མང་ཚོགས་ནས་མྱ་ངན་མཚོན་ཆེད་སྟོད་གོས་དཀར་པོ་དང་ལག་ལ་མེ་ཏོག་དཀར་པོ་དང་དེ་བཞིན་ཧྥ་རན་སི་དང་བོད་ཀྱི་རྒྱལ་དར་ལ་སོགས་པ་བསྣམས་ཏེ་ལས་འགུལ་ལ་ཞུགས་ཡོད་པ་རེད་འདུག་ཡང་ཡུཀ་རེན་གྱི་སྲིད་འཛིན་སྐུ་ཞབས་ཛེ་ལིན་སི་ཀི་མཆོག་ནས་རྒྱལ་ཁབ་ཀྱི་དབུས་གསང་བ་དང་ཁྲིམས་རྩོད་པའི་དབུ་འཛིན་རྣམ་གཉིས་ལས་གནས་ནས་ཕྱིར་འབུད་བཏང་ཡོད་པའི་སྐོར་གཟིགས་རོགས་གནང་། ད་ལྟ་ཨུ་རུ་སུས་ཡུཀ་རེན་ལ་དམག་འདྲེན་ཏེ་ས་ཁུལ་མང་པོ་རང་གི་ཕྱོགས་སུ་སྒྲིལ་བཞིན་པའི་སྐབས་དེར། དེ་རིང་སྲིད་འཛིན་ཛེ་ལིན་སི་ཀི་མཆོག་ནས་རྒྱལ་ཁབ་ཀྱི་དབུས་གསང་བ་དང་དེ་བཞིན་ཁྲིམས་རྩོད་པའི་ཚན་པའི་ནང་རྒྱལ་ཁབ་ལ་གནོད་འཚེ་དང་ངོ་ལོག་གི་བྱ་སྤྱོད་སྤེལ་མཁན་མང་དག་ཞིག་ཡོད་པ་ཤེས་པར་གསང་བའི་དབུ་འཛིན་ཨའི་ཝན་མེ་ཀ་ནོབ་དང་གཞུང་གི་ཁྲིམས་རྩོད་པའི་དབུ་འཛིན་ཨའི་རི་ན་ཝེ་ནེ་ཌི་ཀོ་ཝ་རྣམ་གཉིས་ལས་ཀྱི་སྣེ་མོར་ཞུགས་རྒྱུར་མཚམས་འཇོག་དགོས་པའི་བཀའ་རྒྱ་བཏང་གནང་ཡོད་པ་རེད་འདུག་ཚན་པ་གཉིས་པོའི་ནང་གཞུང་ཞབས་པ་60ལྷག་ནས་གནད་དོན་ཁག་600བརྒལ་བའི་ཨུ་རུ་སུ་ལ་ཕན་པའི་བྱ་སྤྱོད་སྤེལ་ཡོད་པ་ཤེས་རྟོགས་བྱུང་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་ཡང་གཤམ་ལ་འཛམ་གླིང་དང་བོད་དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པའི་གཞན་ཁག་ཅིག་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དཀྱིལ་ཤར་གྱི་རྒྱལ་ཁབ་ཁག་ཅིག་ལ་འཚམས་གཟིགས་གྲུབ་མཚམས་སུ། ད་ལྟ་ཨ་མི་རི་ཀའི་ནང་མོ་ཊའི་སྣུམ་གྱི་རིན་གོང་ནང་ཚད་ལས་བརྒལ་བ་འཕར་བཞིན་པར་མར་ཆག་རྒྱུའི་རེ་བ་གནང་གི་ཡོད་པ་གསར་ཁང་ཁག་ཅིག་གིས་གནས་ཚུལ་སྤེལ་འདུག་སྲིད་འཛིན་མཆོག་གི་འཚམས་གཟིགས་སྐབས་སྣུམ་གྱི་ཐོན་ཁུངས་དང་ལྡན་པའི་རྒྱལ་ཁབ་ལྷག་པར་དུ་སོ་ཏི་ཨ་རི་བྷི་ཡ་ལ་སོགས་པའི་དབུ་འཛིན་དང་མཇལ་འཕྲད་གནང་སྟེ་ཨ་མི་རི་ཀའི་ཕྱོགས་སུ་རྡོ་སྣུམ་མང་དུ་གཏོང་རྒྱུའི་བཀའ་མོལ་གནང་ཡོད་པ་རེད་འདུག་ཡིན་ན་ཡང་ཁ་གཏད་ཆབ་སྲིད་ཚོགས་པ་དང་ལས་འགུལ་བ་ཙམ་མ་ཟད་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་བྷར་ནི་སན་ཌར་ལ་སོགས་པས་སྲིད་འཛིན་མཆོག་ནས་སོ་ཏིའི་རྒྱལ་རྒྱུད་ཀྱི་དབུ་འཛིན་མོ་ཧམ་མད་བིན་སལ་མཱན་དེ་སྔ་གསར་འགོད་པ་ཇ་མཱལ་ཁ་ཤོ་གི་མཆོག་བཀྲོངས་མཁན་ཡིན་པའི་དོགས་གཞི་ཅན་དང་མཇལ་འཕྲད་གནང་བར་སྐྱོན་བརྗོད་གནང་བཞིན་ཡོད་པ་རེད་འདུག་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་ལ་སོགས་པར་མང་པོས་སྲིད་འཛིན་སྐུ་ཞབས་བྷའི་ཌེན་མཆོག་ནས་རང་གི་འཕྲལ་སེལ་གྱི་དཀའ་ངལ་སེལ་བའི་ཆེད་མི་སེར་ལག་དམར་བའི་སར་བཅར་ཏེ་རོགས་སྐྱོར་སློང་བ་དེ་ནི་དམངས་གཙོའི་རྒྱལ་ཁབ་ཞིག་གི་ཞབས་འདྲེན་རེད་ལ་སོགས་པའི་མཆན་བཀོད་ཡོད་པ་དང་། ཡང་མང་པོས་ཁོང་ལ་ད་ལྟའི་གཉན་འཕྲང་ཅན་གྱི་དུས་དང་དངོས་ཡོད་གནས་ལུགས་ལ་གཟིགས་ཏེ་འཛེམ་ཟོན་མེད་པར་ཐུག་འཕྲད་གནང་བར་ཡི་རངས་དང་བསྔགས་བརྗོད་ཞུ་མཁན་ཡང་མང་པོ་ཞིག་ཡོད་པ་རེད་འདུག་ཡང་ཁ་སང་རེས་གཟའ་ཉི་མའི་ཉིན་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་ནང་བོད་མིའི་སྤྱི་མཐུན་ཚོགས་པས་བར་ལམ་ཉི་ཧོང་གི་སྲིད་བློན་ཟུར་པ་དང་བོད་ཀྱི་གྲོགས་པོ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་སྐུ་བཀྲོངས་ཏེ་ཚེ་འདས་སུ་གྱུར་བར་མཆོད་འབུལ་དང་སྨོན་ལམ་བཏོན་གནང་འདུག་ཉི་ཧོང་བོད་སྒར་གྱི་དྲུང་ཆེ་མཆོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་སྒྲོག་སྦྱང་གནང་བ་དང་སྦྲགས། འདས་པོ་མཆོག་ལ་བསྟོད་བསྔགས་ཀྱི་གཏམ་བཤད་ཁག་ཅིག་གནང་ཡོད་པ་དང་། ཡང་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཞོན་མཆོག་ནས་ཀྱང་སྐུ་ཞབས་ཨ་བེ་མཆོག་ནས་ཉི་ཧོང་གི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་འཐུས་ཚོགས་འཛུགས་རྒྱུར་རོགས་ཕན་གནང་བ་ལ་སོགས་པའི་ལོ་རྒྱུས་རྣམས་དྲངས་གནང་སྟེ་ཐུགས་རྗེའི་གཏམ་བཤད་ཁག་ཅིག་གསུངས་གནང་འདུག་དེ་དང་ཕྱོགས་མཚུངས་དེ་སྔ་ཕྱི་ཚེས་11ཉིན་བོད་ཁང་ནས་ཀྱང་འདས་པོ་མཆོག་གི་ལས་ཁུངས་དུ་ཆེད་བཅར་ཞུས་ཏེ་༸གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་། དེ་བཞིན་སྤྱི་འཐུས་ཚོགས་གཙོ་ལ་སོགས་པའི་ཐུགས་གསོའི་ཕྱག་བྲིས་རྣམས་ཕུལ་ཡོད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་བཀོད་གནང་འདུག་ཡང་ད་ལྟ་སི་རི་ལང་ཀའི་ནང་ཆབ་སྲིད་ཀྱི་དཀའ་ངལ་དེ་མུ་མཐུད་དུ་གནས་པའི་སྐབས་དེར། འཕྲལ་སེལ་གྱི་སྲིད་འཛིན་སྐུ་ཞབས་ར་ནིལ་ཝི་ཀྲམ་སིང་གེ་མཆོག་ནས་རྒྱལ་ཁབ་དེ་བཞིན་ཆེས་ཛ་དྲག་གི་གནས་སུ་གྱུར་ཡོད་པའི་གསལ་བསྒྲགས་གནང་འདུག་ཤྲི་ལང་ཀ་ནང་ད་ལྟའི་ཆར་མི་རྣམས་ལ་བཟའ་བཅའ་དང་མོ་ཊའི་སྣུམ་ལ་སོགས་པའི་འཚོ་ཐབས་ཀྱི་དགོས་མཁོ་རྣམས་མི་འདང་པ་དང་ཡོད་པ་རྣམས་ཀྱི་རིན་གོང་རྣམས་ཚད་ལས་བརྒལ་བ་འཕར་ཏེ་མི་མང་གིས་ངོ་རྒོལ་སྐད་འབོད་བྱ་བཞིན་ཡོད་པ་རེད་འདུག་སྐུ་ཞབས་ར་ནིལ་ཝི་ཀྲམ་སིང་གེ་མཆོག་ནས་ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུ་ལ་བཀའ་ཆད་བཏང་བར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་སི་རི་ལང་ཀ་ལྟ་བུར་གྱོང་གུད་ཆེན་པོ་འཕྲད་བཞིན་ཡོད་པ་དང་། ཨུ་རུ་སུས་ཡུཀ་རེན་ནས་འབྲུ་རིགས་རྣམས་ཕྱིར་ཚོང་བྱ་མ་བཅུག་པར་ཁོང་ཚོའི་དབུལ་ཕོངས་ཅན་གྱི་མི་མང་ས་ཡ་མང་པོའི་འཚོ་ཐབས་ལ་གནོད་སྐྱོན་ཚབས་ཆེ་ཕོག་ཡོད་སྐོར་གསུངས་གནང་པའི་སྐོར་རྒྱ་གར་གྱི་ཚགས་ཤོག་Indian Express་ལ་སོགས་པའི་ནང་བཀོད་གནང་འདུག་ཤྲི་ལང་ཀའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནས་ཀྱང་གནད་དོན་དེའི་ཐད་ཆབ་སྲིད་ཚོགས་པ་ཚོའི་དབུ་ཁྲིད་རྣམས་དང་ལས་ཀྱི་སྣེ་མོར་ཞུགས་མཁན་གྱི་གཞུང་ཞབས་པ་ཁག་ཅིག་ནས་སང་ཉིན་ཛ་དྲག་གི་ཚོགས་འདུ་ཞིག་འཚོགས་ཀྱི་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་དེ་སྔ་མང་ཚོགས་ནས་ཚད་མཐོ་པོའི་ངང་རེ་འདུན་བཏོན་པ་བཞིན་སྲིད་འཛིན་གོ་ཏཱ་པ་ཡ་རཱ་ཇ་པག་ས་མཆོག་ལས་གནས་ནས་རྩ་དགོངས་ཞུས་ཡོད་པ་དང་། ཉིན་ཤས་ཀྱི་རྗེས་ཤྲི་ལང་ཀའི་གྲོས་ཚོགས་ཀྱི་ནང་སྲིད་འཛིན་གྱི་འོས་ཤོག་ཡང་འཕེན་འཆར་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།